རྒྱལ་སྤྱིའི་ལོ་གསར་ལ་ཡ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་གུས་ཚེ་བདེ་ལེགས་ཅིག་འདུག་ཨ། ང་ཚོ་དེ་ཞོགས་ཇ་ཟས་ཚར་ཚར་བ་རེད། དེ་དང་མཉམ་དུ་དེ་རིང་གུས་ཚེ་དང་ང་གཉིས་གཉིས། ད་ལོ་འདི་ལོ་གསར་པ་རེད་བ། རྒྱལ་སྤྱིའི་ལོ་གསར་པ་ཡིན་པ་སོང་ཙང་། འདི་གི་བརྙན་ཐུང་དང་པོ་དུ་བཟོ་གི་ཡོད། ད་ངས་ང་ཚོ་ཚོད་འཛིན་བཏང་རྗེས་ཅ་ལག་ཚང་མ་ཟ་ལིང་བི་ལིང་དུ་བཞག་ཡོད་རེད་བ། འདི་དང་སྟབས་བསྟུན་བྱས་ནས་ནི་ངས་ཀྱི་ངའི་ལས་ཤག་དེ་ག་འདྲ་ཞིག་མིན་ཅིག་སྟོན་གྱི་འདུག་བྱས་ཤོག་Vaya, se le punango. འོ་དེ་དེ་རིང་ང་ཚོ་རྒན་ལགས་མཉམ་དུ་ཞལ་ལག་ཚ་ཚ་འུར་འུར་ནང་དུ་བཞེས་བདེ་བའི་རྣམ་པ་ཚོར་ཆགས་བསྡད་ཡོད་ཤོད་ཡིན་འདུག་གོ་བའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། རྒྱལ་སྤྱིའི་ལོ་གསར་ལ་ཡ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། རྣམ་པ་ཚོས་ཀྱི་ལོ་གསར་པ་འདིའི་ནང་ལ་ཡ་ལས་འགུལ་ག་རེ་བརྩམས་པ་ཡིན་ནའི་དེ་གའི་ཚང་མ་བྱ་བ་ལམ་ལྷོང་ཡོང་ཡ་རེད། ཡང་ནས་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་མཉམ་དུ་ནད་མེད་ཚེ་རིང་ཡོང་ཡའི་སྨོན་འདུན་དུ་སུ་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ང་ཚོ་ཁ་སང་དེ་རེད། ནང་དེ་རྩི་བཏང་བསྡད་དེ་ཨ། རྩ་བའི་ང་ཚོ་གུང་སེང་དེ་འགོ་ཚུགས་ཚར་རེད། ཡིན་ནའི་ང་ཚོ་དེ་ནང་ལ་དེ་རྩི་བཏང་ཡག་གི་དུས་ཚོད་ཅིག་བཟོས། ཨ་ནི་ཁ་སང་དེ་རྒྱ་གར་སྐད་དང་ཅིག་རྩི་བཏང་ཡིན་པ་ནང་དེ་ཆ་ཚང་ཅིག་འོ་དེ་འདྲ་ཆགས་རེད། ཅ་ལག་ཚིག་ཚང་མ་སྟོང་པ་འགྲོ་ཆགས་བསྡད་རེད། ད་དེ་འདྲ་རེད། ཁ་སང་རྩི་བཏང་ཚར་བ་སོང་ཙང་དེ་རིང་ནས་གཙང་མ་ཅིག་ཟིན་འདུག་བསྡད་བསྡད་རེད། ད་དེ་གུས་ཚེ་བདེ་ལེགས་ཅིག་འདུག་ཨ། ང་ཚོ་དེ་ཞོགས་ཇ་ཟས་ཚར་ཚར་བ་རེད། དེ་ཅ་ལག་ཚང་མ་རྩི་རིགས་གུ་རུ་ཕྱིན་ཏེ་བཙགས་བཞག་དེ་ག་ཡིན་ཟེར་ན། ཁ་སང་རྩི་བཏང་བ་སོང་ཙང་ཅ་ལག་ཚང་མ་དེ་ལ་སྤུངས་བཞག་ཡིན་པ། ད་སྒྲིག་ཚུལ་སུ་ཡོད་མ་རེད། གང་བྱུང་མང་བྱུང་རེད། ད་འདི་གས་དེ་དེ་རིང་ཆུ་དབོར་བྱས། འདིའི་ནང་ལོགས་ལ་ཡ་བཞག་ཡ་རེད། ཁང་པ་དེའི་ནང་ལ་བཞག་ཡ་རེད། ད་ནི་དེ་འདི་གཙང་མ་བཟོ་དེ་ར། ཨ་ནི་དེ་དང་མཉམ་དུ་དེ་རིང་གུས་ཚེ་དང་ང་གཉིས་གཉིས། ད་ལོ་འདི་ལོ་གསར་པ་རེད་བ། རྒྱལ་སྤྱིའི་ལོ་གསར་པ་ཡིན་པ་སོང་ཙང་། འདི་གི་བརྙན་ཐུང་དང་པོ་དུ་བཟོ་གི་ཡོད། བྱས་ཙང་དེ་རིང་ང་གཉིས་གཉིས་ནང་གི་ལས་ཀ་ཆ་ཚང་ཅིག་གྲུབ་ཚར་བའི་རྗེས་ལ་ཨ་ནི་ང་གཉིས་ག་པར་འགྲོ་ཡ་རེད་ཟེར་ན། རྡ་རམ་ས་ལ་འགྲོ་ཡ་རེད་བ། རྡ་རམ་ས་ལ་ལ་འོང་དུས་མ་གཞིས་ཆགས་ལ་གུང་སེང་མ་འགྲོ་གོང་ལ། ལྷོ་ཕྱོགས་ལ་གུང་སེང་མ་འགྲོ་གོང་ལ་ཡ་རྨོ་མོ་ཅིག་ཐུག་པར་འགྲོ་ཡིན། ད་གུས་ཚེ་གི་རྨོ་མོ་ཆགས་ཡོད་རེད། ངའི་ཨ་མ་ལགས་རེད་བ། ཨ་ནི་ཅིག་ཐུག་འདི་མཉམ་དུ་ཕ་གི་དེ་རིང་སྐུ་མགྲོན་གཙོ་བོ་ཅིག་ཨ་མའི་ནང་དུ་སུ་ཕེབས་ཀྱི་ཡོད། འདིའི་ཆེད་དུ་ང་ཞལ་ལག་ཅིག་བཟོ་བར་འགྲོ། ཞལ་ལག་སྦྱིན་བདག་དེ་ང་རང་ཆགས་བསྡད་ཡོད་རེད། དེ་རིང་སྐུ་མགྲོན་གཙོ་བོ་ལ་དུ་འདེགས་འབུལ་ཞུ་ཡ་ཡིན། མཉམ་དུ་ང་རང་ཕ་གིར་བཟོ་གི་བཟོ་གི་བྱས་ཡིན། བཟོས་བྱས། དེ་ག་ནང་བཞིན་གྱི་ངའི་སྤུན་མཆེད་ཚོ་ཡོད་རེད། ང་ཚོ་མཉམ་རུབ་ཐོག་ནས་བཟོས་བྱས་ནས་ནི་སྐུ་མགྲོན་གཙོ་བོ་དུ་བསྐྱལ་ཡིན། རྣམ་པ་ཚོ་ལ་ཡ་སྟོན་གིན་སྟོན་གིན་ཞུས་ཆོག་ཞུ་ཡིན་འདུག་ད་ངས་ང་ཚོ་ཚོད་འཛིན་བཏང་རྗེས་ཅ་ལག་ཚང་མ་ཟ་ལིང་བི་ལིང་དུ་བཞག་ཡོད་རེད་བ། འདི་དང་སྟབས་བསྟུན་བྱས་ནས་ནི་ངས་ཀྱི་ངའི་ལས་ཤག་དེ་ག་འདྲ་ཞིག་མིན་ཅིག་སྟོན་གྱི་འདུག་བྱས་ཤོག་དང་པོ་དེ་ཐབ་ཚང་རེད། ཐབ་ཚང་འདི་འདྲའི་ཅོག་རེད། དེ་ལ་གྲུ་གཞོང་ཅིག་བྱས། འདི་ད་ང་ཚོའི་འདི་རེད། སྡོད་ས། ཨིན་སྐད་ཞུ་བས་ན་སི་ཊིང་རུམ་ཟེར་གྱི་འདུག་ཨ། མཐེབ་ཆེན་འཇོག་སའི་གི་བང་ཁྲི་འདི་རེད། མཆོད་གཤོམ་འདི་འདུག་ཨ། འདི་ཕྱོགས་ལ་ཡང་མཐེབ་ཆེན་གྱི་འཇོག་སའི་བང་ཁྲི་ཅིག་ཡོད་རེད། ད་ད་ལྟ་ཅ་ལག་འདི་ཨོར་གི་ཨོར་གི་ཞིག་ཡོད། དེ་ལ་ཡང་གོས་འཁྲུད་འཕྲུལ་འཁོར་དེ་བཞག་ས་བྱས་རེད་བ། ཨ་ནི་ཁྲུས་ཁང་གསང་སྤྱོད་དེ་འདྲ་ཅིག་ཡོད་རེད། ད་ད་ལྟ་ཅ་ལག་འདི་སྤོས་གི་སྤོས་གི་ཆོག་དེ། འདི་ད་ལྟ་སྤོས་ཚར་སོང་། གུས་ཚེ་དང་ང་ཚང་མ་རུབ་བྱས་ནས་འདི་སྤོས་ས་ཡིན་པ། ད་འདི་ནས་མར་ཕྱིན་པ་ཡིན་ན་ང་ཚོ་ལ་ཁྱམས་ར་ཆུང་ཆུང་ཅིག་ཡོད་རེད། ཡང་སྙིང་རྗེ་མོ་ཡོད་རེད། དེ་བསྟན་འཛིན་དེ་གཙང་མ་ཟེར་དུས་ད། ད་ང་ཚོ་རྩི་གཅིག་འདི་དང་དེ། ནང་ལོགས་ལ་ཡང་ལྗང་གུ་རེད། ཕྱི་ལོགས་འདི་དང་སེར་པོ་དང་དེ། དེ། དེ་འདྲའི་ཅིག་རེད། དེ་ནས་ང་ཚོ་ཁྱམས་ར་ནས་མར་ཡུལ་ལྗོངས་གཟིགས་པ་ཡིན་ན་འདི་འདྲའི་ཅིག་རེད། དེ་ཚང་མ་འདིར་རྒྱ་གར་གྱི་ཞིང་ཁ། ང་ཚོར་ཁྱིམ་མཚེས་གཉིས་གསུམ་ཡོད་དེ། དེ་ཉེ་འགྲམ་ལ་ཁྱིམ་མཚེས་ཞོ་གཡས་ཕྱོགས་ངོས་ལ་ཁྱིམ་མཚེས་གཅིག་འདུག་ཨ། ཕ་གི་གཡོན་ཕྱོགས་ངོས་ལ་ཁྱིམ་མཚེས་གཅིག་བྱས། ད་ཁྱིམ་མཚེས་ཀྱི་ནང་མི་ཚོ་ཕྱི་ལོགས་ལ་ཉི་མ་སྲོ་བཞིན་སྤྲོ་པོ་བྱས་ནས་བཞུགས་ཤག་འོ་འདུག་བྱས་ནས། མ་གི་ གཤམ་གཤམ་འདྲ་ཅིག་འདུག་ཁྱིམ་མཚེས། ངས་བར་ཁྱམས་དེ་ནས་མར་ཡུན་ཆུང་འདྲ་བརྒྱབ་ཡིན་ན། དེ་ང་ཚོའི་གི་གྲོང་པ་ཁྱིམ་མཚེས་རྒྱ་གར་བྱས། ཕ་གི་ཤིང་སྡོང་མང་པོ་བཏབ་འདུག་དེའི་གི་ཟུར་ནས་ཅིག་རྒྱུག་ཆུ་ཡོད་རེད། མ་གི་ལ་ཡ་དེ་ཁྱིམ་མཚེས་གཅིག་བྱས། དེ་ཁྱིམ་གཡས་གཡོན་ནས་ཁྱིམ་མཚེས་འདི་ཚང་མའི་གི་ཞིང་ཁ་དེ་ཁོ་རང་ཚོ་དེ་རེད། ད་སྒོ་བརྒྱབ་བཞག་ལོགས་ཀ་ལོགས་ཀ་ལོགས་ཀ་ཕྱིན་ནས། དེ་ནས་ཕ་གི་ཕྱོགས་ལ་རི་སྤོར་ཏོ་ཞིག་འདུག་དེ་སྒང་ལ་རྒྱ་གར་གི་ལྷ་ཁང་ཞིག་འདུག་ཨ་ནི་དགོང་དྲོ་ཕྱིན་ནས་ཕ་གི་རྒྱ་གར་ལྷ་ཁང་ཞིག་འདུག་ཨོ་དེ་ནས་དགོང་དྲོ་ཕྱིན་ཁོ་རང་ཚོ་ཞལ་འདོན་འདོན་ཡ་སོགས་པ་དེ་འདྲས་ཀྱི་ད། སྒྲ་སྒམ་ཆེ་ད་ཅི་ལོས་བྱས་ནས་དགོང་དྲོ་རྟག་པར་གོ་ཡ་དེ་ཡིན་ལ། ཨོ་དེ་འདྲས་ཁོར་ཡུག་ཡོད་རེད། ད་ངས་ཀྱི་ཐེམ་པ་དེ་མ་གཟིགས་པ་ཡིན་ན། ད་དེ་བེ་ཇི་ནཱཐ་དེ་ལ་སྣུམ་གྱི་བླུག་ག་སླེབས་ཏེ་ཡོད། ཀི་སེ་ང་རང་གཉིས་པ་དྷ་རམ་ས་ལ་ཕྱོགས་ལ་འདུག་སེ་ཐོན་འགྲོ་གི་ཡོད། ཀི་སེ་ང་རང་གཉིས་ཉིན་གུང་ཞལ་ལག་དེ་པ་ལམ་པུར་གྱི་ཟ་ཁང་སྐད་གྲགས་ཆེན་པོ་ཏཱཇ་ཟེར་གྱི་ཡོད། དེ་རེད་འདུག་ཟ་ཁང་འདི། དེ་སྲིད་དང་། ཐབ་ཚང་འདི་ཕྱོགས་ལ་བཞག་དེ་ཅིལ་ཅི་ཀིན་ཞག་ཅིག་མངགས་བཞག་ཡོད། འདི་བ་ཊར་ནཱན་གཅིག་བྱས། འདི་པ་ལག་པ་ནིར་བྱས། ང་རང་དེ་འབྲས་ཕྱེད་ཀ་ཅིག་མངགས་པ་ཡིན། ས་ལ་དུས་ཚོད་དེ་ནས་རོལ་ཞིག་འདུག་དེ་མ་གནང་གོ། Paya sila ngi bunanggo. ཨོ་ཡ། ད་དེ་ཨ་མའི་ནང་སླེབས་ཏེ་དེ་རིང་སྐུ་མགྲོན་གཙོ་བོ་ཆེད་དུ་ཞལ་ལག་དེ་ག་རེ་ག་རེ་བཟོས་པ་ཡིན་ཟེར་ན། པ་ལག་པ་ནིར་གཅིག་བྱས། དེ་ནས་བྱ་ཤ་ཁུ་བ་ཡོད་ཅིག་བཟོས་བཞག་ཡོད། དེ་ནས་འདིར་དུ་སུ་བལྟས་ཡོང་དུས་ཙམ་པ་འདི་ལ་ཡ་ཤ་མོ་དང་འདི་ཧར་ཚུགས་ད་ཚེ་འདི་བྲོ་ཀོ་ལི་ར། ཨོ་དེ་ནས་འདི་ཅིག་བཟོས་བཞག་ཡོད། དེ་ནས་དེ་བྷིན་ཌི་ཅིག་བཟོས་བཞག་ཡོད། དེ་ནས་འདི་ལ་ཡ་འབྲས་ཅིག་བཟོས་བཞག་ཡོད། རིམ་པས་རྒྱག་གི་རྒྱག་གི་བྱས་བྱས་པ། ལགས་སོ། རྣམ་པ་ཚང་མ་ལ་ཞལ་ལག་མཉེས་པོ་གནང་གོ་ཞུ་ཡིན་འདུག་དེ་རིང་ང་ཚོ་སྐུ་མགྲོན་གཙོ་བོ་དེ་སུ་ཆགས་འདུག་ཟེར་ན། རྒན་ལགས་ཆགས་འདུག་རྒན་ལགས་ལྟ་བུ་ཆ་བཞག་ཡོད་ན་ང་ཚོ་སུ་ཇཱ་བོད་ཁྱིམ་གྱི་འགན་འཛིན་ཟུར་པ་ཞིག་ཆགས་བསྡད་ཡོད་རེད། ང་རང་གི་སྲུ་མོའི་གི་སྐུ་ཟླ་ཞིག་ཆགས་བསྡད་ཡོད། རྒན་ལགས་ཞལ་ལག་མཉེས་པོ་གནང་གོ་ཞུ་ཡིན་འདུག་ལགས་སོ། འོ་དེ་དེ་རིང་ང་ཚོ་རྒན་ལགས་མཉམ་དུ་ཞལ་ལག་ཚ་ཚ་འུར་འུར་ནང་དུ་བཞེས་བསྡད་པའི་རྣམ་པ་ཚོར་ཆགས་བསྡད་ཡོད་ཞུ་ཡིན་འདུག་ཧམ་པའི་མི་ཚེ་སྐྱིད་པོ་ཞིག་རེད་བྱུང་། རྒན་ལགས་བྱས་བྱས། རྒན་ལགས་ཀྱིས་དགོངས་ཚུལ་ཡོད་ན་གཅིག་གསུངས་གནང་། མི་ཚེ་ལ་ག་གེ་མེད། སུ་ཇཱ་གོ་སྒྲིག་གནང་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་གི་ལ། ག་བ་ཡིན་ཏེ་ང་ཚོ་ལས་ངན་ཡོད་ར། ཡིན་ན་ཡིན་ཞུ་ཡིན། བཟོ་མཁན་གྱིས་ཡག་པོ་བཟོས་ཡིན་ས་རེད། ཟེར་མི་ཁྲིད་ཅིག་ལས། ལགས་སོ་ལགས་སོ། ཨོ་ཁོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། དྷ་རམ་ས་ལ་ཇོ་གི་པ་ར་རོཌ་ནས་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་ལ་ཡ་དེ་འདྲ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་དེ་རིང་ག་རེ་ཆགས་ཡོད་ཟེར་ན་སྤྱི་ཟླ་དང་པོའི་ཚེས་3་ཆགས་བསྡད་ཡོད་རེད། ཨ་ནི་བཞུགས་སྒར་ནས་སྐྱབས་མགོན་རིན་པོ་ཆེ་མར་ལྷོ་ཕྱོགས་ལ་ཡ་ཆིབས་བསྒྱུར་བསྐྱངས་ཡོད་འདུག་བ། བྱས་ཙང་ང་ཚོ་འདི་ལ་ཡ་ཕེབས་བསུ་རུ་བཅར་བསྡད་ཡོད་ཞུ་ཡ་ཡིན། མདང་དགོང་ཁོ་རང་ཚོ་གི་ས་གནས་ཀྱི་བརྡ་ཐོ་བཏང་བ་གཞིར་བཟུང་གིས། ཕྱག་ཚོད་སྔ་དྲོ་ཕྱག་ཚོད་8་དང་ཕྱེད་ཀའི་ཐོག་ལ་ནི་ཆིབས་བསྒྱུར་བསྐྱང་གི་རེད་འདུག་གསུང་གི་འདུག་བྱས་ཙང་ང་ཚོ་དེ་ཇོ་གི་པ་ར་རོཌ་ཀྱི་ལམ་ཁ་དེ་ལ་འདུག་སྒུག་ནས་བཞུགས་ཡོད་རེད། ལམ་ཁ་འདི་ཕྱོགས་ལ་ཡར་ཕྱིན་པ་ཡིན་ན་འདི་རེད། ལམ་ཁ་སུམ་མདོ་ཡོད་པ། ཡར་ཕྱིན་པ་ཡིན་ན་གཙུག་ལག་ཁང་གི་ལམ་ཁ་བྱས། འདི་ནས་ཡར་ཕྱིན་པ་ཡིན་ན་མེག་ལོར་གྷན་ཇི་ཕྱོགས་ལ་འགྲོ་ས། ད་ལྟ་93་ཕྱོགས་འགྲོ་སའི་ལམ་ཁ་ཕྱོགས་ར་ཇོ་གི་པ་ར་རོཌ་ལ་དེ་བ། དེ་ནས་མར་ཕྱིན་པ་ཡིན་ན་ནི་གངས་སྐྱིད་ཕྱོགས་འགྲོ་སའི་ལམ་ཁ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ངའི་ཨ་མ་ཡོང་གི་ལ་ཁོང་ཚོ། ངའི་ཨ་མ་འདི་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས་ན་ག་འདྲ་ཡོད་མེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། སྐྱབས་མགོན་རིན་པོ་ཆེ་མཇལ་གྱི་འདུག་ང་ཚོ་ཚང་མ། ཨོ་རེད་རེད། ང་ཚང་མ་ལ་ར། མཇལ་ཁ་ལ་བཅར་ར་ཡང་། སོ། ཨ་ནི་ཁ་སང་ང་ཚོ་ཕར་དྷ་རམ་ས་ལ་ཕྱིན་བྱས་ཕ་གི་ལ་ཡ་སྐུ་མགྲོན་ཚོ་ལ་ཞལ་ལག་འདེགས་འབུལ་ཞུ་ཡ་རེད། དེ་ཨ་ནི་ཤ་ཨ་མ་ཐུགས་ཁྲལ་བྱས་སོགས་པ་དེ་གས་ཚང་མ་ལས་དོན་ཚགས་ཚུད་པོ་བྱུང་སོང་། ཨ་ནི་དེ་རིང་སྔ་ཏོག་འདྲ་བོ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཕ་ནས་བཞུགས་སྒར་ཕོ་བྲང་ནས་མར་ལྷོ་ཕྱོགས་སྦེལ་ཀོབ་ལ་མར་ཆིབས་བསྒྱུར་བསྐྱངས་སོང་ཨ། ཨ་ནི་འདི་གི་མཇལ་ཁ་དེ་ལོ་གསར་པ་འདི་ནང་མཇལ་ཁ་དཔེ་མི་སྲིད་ཡག་པོ་ཞེ་དྲག་ཐོབ་སོང་། དངོས་གནས་བསོད་བདེ་ཆེན་པོ་ཡིན་བསམ་གྱི་ཡོད། ཨ་ནི་འདི་སོང་ཙང་རྣམ་པ་ཚོ་ལ་གཅིག་སྟོན་ཡོད། དེ་ག་རེ་ཟེར་ན། དེ། ཨ་ནི་འདི་ང་ལ་རྔན་པ་ཅིག་རག་སོང་། ཨིན་ཇིའི་སྐད་དུ་མ་སོ་ད་དེ་རྔན་པ་དེ་ཨན་བོག་སིང་ཅིག་བྱས་པ་ཡིན་ན་རོ། ཁ་ཕྱེ་བ་ཡིན་ན་ག་རེ་ཡོད་མེད། འོ་དེ་གཅིག་སྟོན་གྱི་ཡིན་ད། དང་པོ་ལྟོ་ཕད་ཅིག་འདུག་ཨ། ལྟོ་ཕད་དེ་འདི་བྱས། ད་ལྟ་ཇན་སི་པོར་ཊི་ལབ་ཤག་བཟོ་གྲྭ་ཅིག་འོ་འདི་ནས་རེད་ཤག་དེ་རྫུན་མ་དེ་མ་རེད། འདི་དངོས་གནས་འདི་རེད་ད་དེ་ཡང་། འདི་ང་རང་གི་བུ་གཉིས་ད་སུས་ཁྱེར་ནས་འགྲིག་གི་རེད། བུ་མོས་ཁྱེར་འགྲོ་ནས་འགྲིག་གི་རེད། བུས་ཁྱེར་འགྲོ་ནས་འགྲིག་གི་རེད། ད་ནང་ལོགས་གཅིག་སྔོག་ན། འོ་ན་དང་པོ་དེ། སྟོད་གོས་ཤིག་འདུག་བུ་མོའི་སྟོད་གོས་ཤིག་ག་རེ་འདུག་ཟེར་ན། བཟོ་གྲྭའི་མིང་ལ་ཌའུན་ཟེར་འདུག་ཨ། གླིང་ཚའི་ཐོག་ལ་སྤུ་ཡོད་ཞིག་འདུག་དེ་གཉིས་ཀ་འདི་སུའི་རེད་ཟེར་ན། བསྟན་འཛིན་ཆེད་དུ་རེད། འོ་དེ་འདྲ་ཞིག་བསྐུར་གནང་ཤག་དཔེ་མི་སྲིད་ཡག་པོ་འདུག་དེ་ནང་བཞིན་ཡང་འདི་ལ་སྟོད་གོས་ནག་པོ་ཞིག་འདུག་འདི་ང་། འདི་བཟོ་གྲྭའི་མིང་ལ་ག་རེ་འདུག་ཟེར་ན། པྲོ་ཇེཀ་ཟེར་འདུག་ང་རང་ཆེད་དུ་རེད་ཤག་ཅིག་ལྟ་གིན་ད། ཏག་ཏག་འགྲོ་རེད་ཤག་ཨ་འདི། བྱས་ཙང་འདིའི་ཆ་ཚང་ཅིག་རྔན་པ་བསྐུར་གནང་མཁན་འདི་སུ་རེད་ཟེར་ན་ནི་ཁ་ས། ངའི་སྲུ་མོ་ལགས་ཀྱིས་ཨ་རི་ནས་ཚུར་ནི་བསྐུར་གནང་ཤག་འདི་གཅིག་པོ་མ་རེད། སྤུན་མཆེད་གཞན་པ་དེ་ཚོས་ཀྱིས་ངའི་སྤུན་གཉིས་ལ་ནས་རྔན་པ་འདི་འདྲ་བསྐུར་གནང་ཤག་བྱས་ཙང་། གོ་སྐབས་འདིའི་བརྒྱུད་ནས་སྙིང་དབུས་ནས་བཅོས་མིན་གྱི་སྲུ་མོ་ལགས་དང་བཅས་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་དུ་ཞུ་ཡ་ཡིན། དེ་རིང་བརྙན་འདི་འདི་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་བྱས་ནས་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སེ།